ལྷན་རྒྱས་རྣམ་པ་ཚང་མ་ལ། ལ་ཞུ་མཁན་དེ་ཚོ་ཡིན་ན། ཁ་ཤས་ཡང་གྲོགས་པོ་ཚང་མས་ས་ཆ་ཧ་མ་གོ་མཁན་མང་པོ་རེད། ས་ཆ་དེ་འདི་ལྟ་དེ་ཁེ་བོ་རེད། གྷ་ར་བྷན་དིན་གྱི་ནང་ལོགས་ལ་ད་ལྟ་ཕི་ལིམ་ལས་ས་ཆ་ཞིག་རེད། འོ་འདིར་ཁེ་གི་འདུག་འདི་ས་ཆ་ཆུ་དེ་མིང་ལ་ཀོ་མ་ཚལ་ལབ་འདུག་ཀོ་མ། ཀོ་མ་ཚལ་ལ་འབྲེལ་བ་བྱས་ན་ཕལ་ཆེར་གུ་གལ་ནས་ཐོན་གྱི་ཡོད་ཀྱི་རེད། ཆུ་རྒྱས་ན་འགྲིག་ཡོད་ད། གནམ་གཤིས་ཚ་བོ་ཡིན་ན་ཆུ་རྒྱས་ཀྱི་འདུག་མང་ཆེ། རྣམ་པ་ཚོ་སྤྲོ་པོ་ཡོད་རེ་བ་ཡོད། གནམ་གཤིས་ཡག་པོ་འདུག་འདི་འདྲའི་མི་ཆགས་ནས་མི་ཚེ་ནི་གསར་བ་ཞིག་སྟོན་ན་བསམ་སོང་། ཡང་རྗེས་མ་ནི་ཁ་ཤས་ཡང་ཧ་མ་གོ་ཡོད་ན་ཟེར་ཡང་འོ་ད་དེ་རིང་འདི་ས་ཆ་ཡག་པོ་ཞིག་མཐོང་སོང་ལས་བྱེད་རོགས། ད་མོ་ཊ་ཡོད་མཁན་ཡོད་ན་ད་བེའུ་དོ་མོ་ཊ་བཏང་ན་ཆོག་གི་རེད་སོང་། ད་མོ་ཊ་མེད་མཁན་དེ་ནས་ནས་གོམ་པ་རྒྱབ་ལེན་ན་འགྲིག་གི་རེད། ད་ངས་བ་ལ་ཕར་ནས་ས་ཆ་འདི་འདི་ག་གོ་ངས་ངས་ནས་འབོ་ས། དེ་སི་ཡག་ག་མཐོང་ར་ས་ཆ་དེ་ག་འདྲ་དེ་ཅིག་ལྟ་དང་། ཆུ་དེ་ག་འདྲ་དེ་ཡོད། ཨ་དེ་སྤོ་བོ་དེ་ཚོ་ཁ་ཤས་རྡོ་བརྩིགས་བཞག་ད་ལྟ། དེ་ཚོ་མ་ཎི་བགྲང་ཡོད་དེ་ར་རྡོ་བརྩིགས་བཞག་ད། ཡག་པོ་འདུག་ས་ཆ་ག་འདྲ་དེ་ད་ཆུ། ཆུ་འཁྱིལ་གྱི་འདུག་དེ། ཨ་ནི། Verdirbt dir Heuschnupfen den Tag? Dann versuch's mit Telfastin Allergo. Es wirkt innerhalb von einer Stunde. འོ་ནས་ད་ལས་ཀ་བར་གསེང་ཡིན་པ། ད་ཕྱི་རྒྱལ་ལ་བག་ལེབ་ཚ་བོ་ཚ་བོ་ཞི་ཞལ་ཅིག་ཟེར་ཡ་དེ་ཟ་ཡ་རག་གི་མ་རེད། ད་དེ་གི་ཕི་ལི་ལ་རེད་གི་ཕི་ལི། ད་དེ་ང་ཚོ་ཟེར་གོ་རེད། ངས་ལས་ཀ་བྱེད་ས་གི་ལས་ཀ་དེ་རེད་བ། གི་ཕི་ལི་ཟེར་དུ་རེད་ཞུ་ཡ་ཡིན། ད་ཁོང་ཚོ་ཅིག་གཏོང་། ཨོ་ལྷན་རྒྱས་རྣམ་པ་ཚང་མ་ད་བདེ་པོ་ཡོད་ཤག་རེད། ད་ང་ད་ལྟ་ཞོགས་ཇ་ཟ་དུས་ཡོད། གི་ཕི་ལི་ཟ་དུས་ཡོད། མོག་པང་ཟ་མོག་པང་། ང་ཚོ་ཚང་མ་མོག་པང་ཤོར་ཟེར་ད་ངས་མོག་པང་ཟ་དགོས། གི་ཕི་ལི་དེ་ཞིམ་པོ་ཡོད་ད་ཆོ་རེད། ཨོ་གི་མར་ཞིམ་པོ་ཡོད་ལ། ལྟད་མོ་ཡག་པོ་བྱུང་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ།